གྲོགས་པོ་ལྷན་རྒྱས་ཁམས་བཟང་། མུ་མཐུད་དུ་ཐེངས་འདིའི་ལེ་ཚན་ལ་གསན་རོགས། ལེ་ཚན་25་པ། ཆུ་སྨན་ངན་པ་རྒྱུག་ནས་རུ་སྡེ་ཐམས་ཅད་དཀྲུགས་སོང་། ཉིན་གུང་། ཨ་ནེ་དམ་ཁོ་ཁྱིམ་དུ་ནས་རྔོ་བཞིན་ཡོད་ལ། མོས། ནུས་ཁོ། ངས་ནས་རྔོ་ས་ནས་ཡོས་ཁྲ་ས་ཐོག་འཐོར་སོང་ན་ཁྱོས་ཁེ་རི་ཁེ་རི་སྒུམ་ནས་ཟོས་ཤོག་ཟེར་བར། ངས་ཐབ་རྩ་ནས་བལྟས་ནས་བསྡད། མོས་ནས་རྔོ་དུས་ནས་སྒོང་ཆ་རེ་སྔོ་ལྗང་ནང་ནས་ཕྱི་རུ་ཡར་འགྲོ་བ་ངས་རེ་རེ་བཞིན་ས་ཐོག་ནས་འཐུས་ནས་ཟོས། ངས་ཨ་ནེ་ལ། འདི་འཐུས་ནས་ཅི་དགོས་ནི་རེད་དྲིས་པར། ཨ་ནེས། སོན་ད་ངོགས་ནས་ས་ཐོག་འཐོར་ནི་ནས་སྒོང་རེ་རེ་འཐུས་ན་དམྱལ་བ་ཡི་དྭགས་ཀྱི་ཡུལ་ནས་ནས་སྒོང་རེ་ཟླ་བ་རེ་ནི་ཟ་ཆོག་ནི་རེད་ཟེར། དེས་ན་ངས་ཡི་དྭགས་ཡུལ་ནས་ལོ་ཆ་གཅིག་ཟ་རྒྱུ་འཐུས་ཡོད། ངས་དེ་ལྟར་བཤད་པར། ཨ་ནེས། ཁྱོས་ལོ་ཆ་གཅིག་རེ་ཟ་རྒྱུ་གི་ཡིད་སྨོན་བ་གི་ན། ད་རུང་ཨ་ནེས་ཟ་རྒྱུ་མི་དགོས་ནི་ཞེས་ཟེར། ཨ་ནེ། ངེད་གཉིས་ཡིན་གཅིག་མིན་ནས་ཡི་དྭགས་ཀྱི་ཡུལ་ནི་འགྲོ་དགོས་ནི་ཨེ་རེད་ཞེས་དྲིས་པ་ན། མོས། འོ་ངས་ཡིད་ཤེས་ན། འགྲོ་དགོས་ན་མ་དགོས་ན། ད་ཁྱོད་ཀྱིས་ནས་སྒོང་འདི་ཚོ་ས་ཐོག་ནས་འཐུ་ཤོག་ད་ཁྲིག་སེ་ཡིན། ཞེས་བཤད། ཨ་ནེས་ཡང་དུས་རྒྱུན་དུ། ནུས་ཁོ། བྱིས་པ་གིས་ཇ་འཐུང་ཉན་ནི་མ་རེད། བྱིས་པས་ཆུང་དུས་ཇ་འཐུང་ན་རྣ་མཆོག་གྱོང་འགྲོ་ནི་རེད་ཟེར་ལ། དེ་དུས་ངའི་སེམས་སུ། འདི་ནི་ཨ་ནེ་མོ་རང་ཇ་ཆ་ཁར་གོ་ནི་རེད། དེ་གིས་བྱིས་པ་ཚོས་ཇ་མི་འཐུང་ཐབས་རྫུན་བཤད་ནི་ཡིན་རྒྱུ་རེད་བསམ། ཡང་ས་ཐོག་འཐོར་བའི་ནས་སྒོང་འཐུ་བ་ནི་མོ་རང་གི་བཤད་པ་བདེན་ན་ཐང་། གལ་ཏེ་མ་བདེན་ན། འདི་ལྟར་ས་ཐོག་འཐོར་བའི་ཡོས་ཁྲ་འཐུ་བ་ནི་ཕན་ཐོགས་མ་གཏོགས་གནོད་པ་ཅི་ཡང་མེད་ཁོ་ཐག་རེད་བསམ་སོང་། ཨ་ནེ་ངེད་གཉིས་ཀྱིས་ས་ཐོག་ནས་ཡོས་ཁྲ་འཐུ་བའི་རྒྱུ་མཚན་སྐོར་བཤད་འདུག་དུས། རུ་སྐོར་གོང་མ་རོ་ནས་མི་མང་གིས་འུར་ཏུར་ཉིལ་ལེ་ཡར་རྒྱུག་མར་རྒྱུག་བྱེད་ཅིང་འབོད་སྒྲ་སྒྲོག་བཞིན། ཁོང་རོ་དེ་ན་འཚུབ་ལོག་འདྲེས་ནས་དུས་ཆུང་ཆུང་ཞིག་ལོག་འདུག་ཨ་ནེ་ངེད་གཉིས་དང་ཁྱིམ་མཚེས་ཕར་ཚུར་གྱི་སྐྱེས་ཕོ་མོ་ཐམས་ཅད་སྒོར་བུད་ནས་འུར་ཆ་རྒྱག་ཞོར་དུ་རི་མགོ་གོང་མ་རོ་ལ་བལྟས། ངས་ཡར་བལྟས་ན། རི་སྟོད་མ་རོ་ཡི་ཁྱིམ་ཚང་མང་བོ་ཞིག་གི་སྦ་ཐོག་ལ་བྱིས་པ་ཚོ་བུད་འདུག་ངའི་སེམས་སུ་མཚར་བོ། འདི་ཅི་ཡིན་ནམ་བསམ་ཞོར་དུ། ཨ་ནེ་དམ་ཁོ། ལྟོས་ད། ཁོང་རོ་གི་སྦ་ཐོག་ན་བྱིས་པ་མང་བོ་བུད་འདུག་ཟེར་བར། ཨ་ནེས། ཨ་ཧ་བོ། མ་བཟང་ནི་རེད། ད་ཆུ་སྨྱོན་རྒྱུག་གོ་ནི་རེད། ཟེར་ཞོར་དུ་ཡང་ཁྱིམ་མཚེས་རུ་རོགས་ཚོ་ལ། ཨེ་ཆུ་སྨྱོན་རྒྱུག་གོ་ཞིག་ཁྱོད་རོ་ནི་ཆུ་སྨྱོན་རྒྱུག་གོ་ཞིག་ད་བྱིས་པ་ཚོ་བདག་ཆེ། ཟེར་ནས་འབོད་ཞོར་དུ་ང་དང་ཨ་བོ་ཚེ་ཕུར་གཉིས་སྦ་ཐོག་ཏུ་བཞག་རྗེས་སྦ་སྒོ་སྒྲོག་ཅིང་ཀ་ར་རིང་བོ་ཞིག་བཟུང་ནས་ངེད་ཚང་སྐོར་ཆས་བཙུམས་ནས་བསྡད། དེ་དུས་ཁྱིམ་མཚེས་རོགས་ཐམས་ཅད་ཀྱི་སྐྱེས་ཕོ་མོ་ཀུན་གྱིས་ལག་ལ་ཀ་ར་རིང་བོ་རེ་བཟུང་ནས་རང་རང་གི་སྦ་སྒོ་སྲུང་ནས་བསྡད་ཡོད་ལ། བྱིས་པ་ཐམས་ཅད་སྦ་ཐོག་ལ་བུད་ཡོད། མི་ཆེ་ཆུང་མེད་པར་ཀུན་སྐྲག་སྣང་དང་འཚུབ་ཆ་ལངས་འདུག་བྱིས་པ་ཐམས་ཅད་ཟོག་ལུག་གི་རྫི་བོ་སོགས་ལ་འགྲོ་ཚར་ལ། ཤུལ་ན་ཡོད་པ་ནི་ནག་ཆག་ཚོ་དང་རྒན་པོ་ལོ་ལོན་ཆ་རེ་ལས་མེད། ཁྱིམ་མཚེས་ལེབ་ཚང་གི་རྒན་པོ་ལོ་80་ནང་ལ་ཡིན་ལ། མིག་གིས་ཅང་མི་རིག་ཁོས་ཀྱང་དེ་རིང་ཀ་ར་རིང་བོ་ཞིག་ཁྱེར་ཏེ་སྒོ་ཆེན་རྩ་ནས། ཡ་ཆུ་སྨྱོན་གང་ན་ཡོང་གོ་གི། ཡ་ཞི་མོ། ཆུ་སྨྱོན་གང་ན་ཡོད་གི། ཟེར་ནས་ཡར་རྒྱུག་མར་རྒྱུག་བྱེད་འདུག་དེ་དུས་ཨ་ནེ་ཚེ་གོ། ཨ་རོ་ཞི་མོ། ཨ་མས་ཡ་ར་ཁྱིམ་ནང་ཁྲིད་སོང་། དེ་ཅིག་མི་ཐུབ་ནོ་ལོས་ཤེས། ཟེར་བར་རྒན་པོ། དེ་ཟེར་རྒྱུ་ཡོད་ནི་མ་རེད། ངའི་རྩིབ་ན་བཞུགས་ཤོག་ད། ངའི་གསེར་ཡུམ་རྫོགས་མི་འཇོག་ན། ཟེར་ཞོར་དུ་ཁྱིམ་དུ་བུད་སོང་། དེ་དུས་ངས་ངོ་མ་རིག་སོང་། ཨོ་ཡོད་རེད། ཆུ་སྨྱོན་ནག་པོ་ཞིག་ཡུལ་ནས་ཡོང་གོ་གི། ཟེར་བར་ད་ནི་ཐམས་ཅད་ཀྱིས་རིག་སོང་། ཆུ་ནག་པོ་ཧ་ཅང་ཆེན་པོ་ཞིག་སྔ་མ་རྒྱུག་ཁུག་ནང་དྲུད་ནས་རི་སྟོད་མ་དང་ངེད་རོ་བར་ནས་ཐུར་དུ་ཡོང་བཞིན་ཡོད། དེ་དུས་ཨ་བོ་མགོན་གྲུབ་ཀྱིས་བོའུ་ཞིག་ཁྱེར་ནས་རུ་མཐའ་ནས་ཡར་ལ་རྒྱུགས་ཡོང་། ཨ་ནེ་དམ་ཁོ་རྒྱུགས་ནས་མགོན་གྲུབ་ཀྱི་ལག་གི་བོའུ་འཕྲོག་སྟེ། ཆུ་སྨྱོན་ནི་བོའུ་རྒྱག་ཉན་ནི་མ་རེད། གྲི་ཡང་རྒྱག་ཉན་ནི་མ་རེད། མཚོན་གྱིས་བརྒྱབ་ན་ཡ་ཏིག་གིས་སྨྱོ་ནན་དགོས་ནི་རེད། ཟེར་ཞོར་དུ་ཨ་བོ་མགོན་གྲུབ་ཀྱི་ལག་ལ་སྦ་དཀར་རིང་བོ་ཞིག་བཞག་ནས་དེར་སྒུག་ཅིག་དེ་སྐབས་ཆུ་སྨྱོན་དེ་ཁྱིམ་མཚེས་ཚང་གི་ཐད་ནས་ལྕེ་ནར་ཞིང་ཁ་ནང་ནས་ཁྲག་བཞུར་ཞོར་དུ་རྒྱུགས་ཡོང་། ཅུང་ཐག་ཉེར་ཐོན་དུས་ཆུ་སྨྱོན་དེ་ཤ་རྒྱ་དྲགས་ནས་ཁྱིམ་མཚེས་ཚང་གི་སྒོ་ཁྱི་ཐོག་ལ་རྒྱུགས། ཁྱིམ་མཚེས་རོགས་ཀྱི་མི་ཀུན་གྱིས་ཀ་ར་བཟུང་ནས་ཆུ་སྨྱོན་ཐོག་ལ་རྒྱུགས། ཨ་བོ་མགོན་གྲུབ་དང་ནག་ལྕགས་གཉིས་གསུམ་བརྒྱུགས་ཏེ་ཁྱིམ་མཚེས་ཚང་གི་སྒོ་ཁྱི་དང་ཁྱི་སྨྱོན་གཉིས་ཀྱི་བར་ལ་བུད་དེ། ཁྱི་སྨྱོན་དེར་སྦ་དཀར་གྱིས་བརྒྱབ། རོ་ཆེ། ཁྱི་སྨྱོན་ངར་ཆོ་ཞིག་རེད། མི་སུས་ག་རེ་བརྒྱབ་ན་ཁ་འཁོར་ཏེ་མི་དེའི་ཐོག་ཏུ་མཆོང་། མི་མང་འདི་འདྲ་ཞིག་གིས་ག་ར་མཆོག་ལྟར་ཉིད་ལ་བརྒྱབ་ན། རྒྱག་གིན་རྒྱག་གིན་ཇེ་ངར་ཇེ་ངར་རེད། ཁ་ནང་ནས་ཁྲག་བཞུར་བཞིན་དུ་ཕར་མཆོང་ཚུར་མཆོང་བྱེད་འདུག་ཨ་བོ་མགོན་གྲུབ་ཀྱིས། ཨ་ལོ་ཚོ། ཡུལ་ཞིག་ཐག་ཉེ་སར་མ་བསྐྱུར། ཁ་བླངས་རྒྱག་ཉན་ནི་མ་རེད་གོ་ཟེར་ཞོར་དུ། ག་རེ་ཁྱི་སྨྱོན་ལ་བརྒྱབ་ནས་ཆག་སོང་བར་ཁ་ཕྱིར་ར་འཁོར་ནས་བྲོས་ཞོར་དུ་ཡང་སྦ་རྩིབ་ནས་ག་ར་ཞིག་བླངས། དེའི་དེར། ཁྱི་སྨྱོན་ངེད་ཚང་གི་སྦ་ཕྱོགས་ལ་ཡོང་། ཁྱི་སྨྱོན་དེ་སྦ་ཡི་སྒོ་ཆེན་རྩར་ཐོན་དུས་ཡང་མི་མང་ངེད་ཚང་གི་སྦ་དང་ཁྱི་སྨྱོན་གཉིས་ཀྱི་བར་ལ་བུད་དེ་ཁྱི་སྨྱོན་ལ་ག་རེ་བརྒྱབ། དེ་དུས་ངེད་ཚང་གི་སྒོ་ཁྱིས་ཁྱི་སྨྱོན་ཐོག་ཏུ་བཀག་ལང་སྐོར་འཐེན་བྱེད་འདུག་ཨ་ནེ་དམ་ཁོ་ཁྱིམ་དུ་བརྒྱུགས་ནས། ཉལ་སྣོད་སློག་གིན་ཞིག་ཡོད་པ་ཁྱེར་ཡོང་སྟེ། སྒོ་ཁྱིའི་མགོ་ལ་བཀབ་ནས་སླེབས་བསྡད། མི་མང་གིས་ཁྱི་སྨྱོན་ཕར་དེད་པས་ངེད་ཚང་གི་སྒོ་རྩར་ཡོང་མ་ཐུབ། དེའི་སྐབས་ཤིག་ལ་ཨ་བོ་མགོན་གྲུབ་ཀྱིས་རྡོ་བརྒྱབ་ནས་ཁྱི་སྨྱོན་རྫོགས་སོང་། ཁོས། ཡ་ད་རྒྱོབ། ད་སོ་ད་ཞོག་ཟེར་བར། མི་མང་བརྒྱུགས་ནས་ག་ར་ཁྲག་ཁྲོག་ཉིལ་ལེར་ཁྱི་སྨྱོན་ལ་བརྒྱབ། ཁྱི་སྨྱོན་དེ་ཡར་ལངས་ནས་མི་ཐོག་ཏུ་རྒྱུགས་པས་ནག་ལྕགས་ཚོ་འུར་ཏུར་ཉིལ་ལེར་རི་ལ་བྲོས། དེ་དུས་རུ་སྐོར་ནང་ནས་ཞི་ལུ་ཕོ་གསར་ཆ་རེ་ཐོན་ཡོང་ལ། ཀུན་གྱིས་ཁྱི་སྨྱོན་ལ་རྡོ་བརྒྱབ། བར་ཞིག་ལ་ཁྱི་སྨྱོན་དེ་ཆ་རེ་འཆོ་རེ་རི་འདབས་ཀྱི་རྒྱ་ལམ་ནང་ནས་བབས་ནས། ཤ་སྒྲ་གྲགས་ཏེ་ལམ་ཆེན་དེ་ནས་བུད་སོང་། ཅི་འདྲ་བརྒྱབ་ཀྱང་ངེད་རོ་ཡིས་མ་གསོད་སེམས་ཐག་ཆོད་སོང་། དགོང་མོ་ཟོག་ལྷས་ནས་ཐོན་སྐོར་ཨ་ཁུ་ནོར་བཀྲ་རུ་སྐོར་འགབ་མ་ནང་ནས་ཡར་ར་ཐོན་ཡོང་། ཁོས། རུ་སྐོར་འགབ་མ་རོ་ནི་དེ་རིང་ཁྱི་སྨྱོན་རྒྱུགས་ནས་ཁོང་རང་ཡིས་བསད་ཚར་ཟེར་གི་གི་ཟེར། དེ་ནས་ངེད་ཚོ་སེམས་བདེ་སོང་། ཨ་ནེས། ད་ནངས་ཁྱི་སྨྱོན་རྒྱུགས་རབས་ཀྱི་སྐོར་ཨ་ཁུ་ནོར་བཀྲ་ལ་བཤད་ཅིང་། ཨོ། ཡུམ་དོན་ཞི་ལུ་མགོན་གྲུབ་ཐོན་མེད་རྒྱུ་ན་ངི་རོ་གིས་མི་ཐུབ་གི་ཡ། ཞེས་བཤད། ཨ་ཡོ་ཡོ། དེ་རིང་ཁྱི་སྨྱོན་ཞིག་གིས་ཡུལ་སྡེ་བ་ཐམས་ཅད་ལ་སྐྲག་སྣང་ཆེན་པོ་ཞིག་བྱས་སོང་། ངས་ཀྱང་ཐེངས་དང་པོ་ངའི་སུ་མིག་གིས་ཁྱི་སྨྱོན་རྒྱུག་པ་རིག་སོང་ལ། ཉིན་མང་བོ་ཞིག་ལ་ངའི་མིག་ལམ་དུ་ཁྱི་སྨྱོན་འདི་རྒྱུག་པ་ཡང་ཡང་འཆར་འདུག་ད་རེས་ངོ་མ་ཅུང་སྐྲག་སོང་། ཨ་ནེ་དམ་ཁོ། ངས་ཁོ། བཟོ་ཁུ་རི་མགོ་ད། ལམ་ནང་ནས་ཁྱི་སྨྱོན་རེ་ཐུག་ན། སྐོར་ར་བྱས་ནས་བྲོས་དགོ་ནི་རེད། ཁྱི་སྨྱོན་ཁ་སྐོར་རྒྱུ་ཡོད་ནི་མ་རེད། ཟེར། དེ་ནི་ངའི་སེམས་ལ་ཧ་ཅང་གསལ་བོར་བཟུང་ཡོད་དེ། ཁྱི་སྨྱོན་ལ་ཐུག་ན་སྐོར་ར་ཡས་ནས་བྲོས་དགོ་ནི་རེད། ཐེངས་འདིའི་ལེ་ཚན་གཏོང་ཚར་སོང་། བཀའ་དྲིན་ཆེ།